ཧ་ལོ། ཨ་མ་གནམ་གཤིས་དེ་ཚ་བ་ཡོད་ཤག་ཉི་མ་ཞེ་དྲག་ཤར་མི་འདུག་ར། ཚ་བ་ཡོད་ཤག་ད་ག་མདང་ནས་མར་ཐོན་བྱས་ནས་བྷ་སི་ཊེ་ཤན་ལ་འགྲོ་བསྡད་ཡོད། ཀུན་སི་མོལ་ལ་འགྲོ་ཡིན་པ། ད་ཅི་ལབ་ཡིན་ན་ཞིག་ཀུན་སི་མོལ་ལ་གཅིག་འགྲོ་གི་ཡོད། ཨ་ནི་སི་ཕོ་ར་ལ་གཅིག་འགྲོ། ཨ་ནི་ཚོང་ཁང་དེར་མ་བསྡད་ཟེར་གི། ཛ་ར་དེར་མ་བསྡད་སྐོར་ར་གཅིག་རྒྱག་དགོས་བསམ་ཟེར། ཨ་ནི་དེ་ནས་མར་ཇེག་སོན་ཧའིཊ་ལ་སླེབས། ཨ་ནི་དེ་ནས་རྐང་པ་གཅིག་བཀྲུ་ག་འགྲོ་ཡིན་པ། པེ་ཏི་ཀྱུར། པེ་ཏི་ཀྱུར་ཆགས་འགྲོ། ད་ང་བྷ་སི་དེ་Q47ཞོན་ཇེག་སོན་ཧའིཊ་འགྲོ་དགོས་ན། ཡང་མིན་ན་ཡང་གོམ་པ་རྒྱག་ནས་Q60ཞོན་འགྲོ་དགོས་ན་ཅིག་བྱེད་དགོས་ད་ག་ཞིག་ད་ངས་ལྟ་གི་དེ་བྱུང་ར། བྷ་སི་Q47དེ་ག་ཚོད་སླེབས་ཡོད་ན། གནམ་གཤིས་དེ་འདིར་བཞག་ཁ་ལོག་རེད། ཉི་མ་མ་ཤར་བ་བྱས་ར། ཉི་མ་སྨུག་པ་གཏུམ་རྒྱུ་རོ་བྱས་ཚ་བར་བཞག་ཚ་བ་ཡོད་ཞིག་གནམ་གཤིས། བའི་ཀར་ཤུ་ཛི་གྱོན་ཡོད། བའི་ཀར་ཤུ་ཛི་གྱོན་ཡོད། ཆར་པ་ཞིག་གནམ་གཤིས་དེ་ལ་སྨུག་པ་གཏུམ་རྒྱུ་རོ་བཞག་གནམ་གཤིས་དེ་ལ་སྨུག་པ་གཏུམ་རྒྱུ་རོ་རེད། ད་ང་བྷ་སི་དེ་སྐར་མ་ག་ཚོད་སླེབས་ཡོད་ན་ཅིག་ལྟ་དགོས་ད་ཁ་ཤས། མ་གཞི་དེ་ཝིག་ཨེན་ཡིན་ན་མི་འདྲ་ད། བྷ་སི་དེ་ཏོག་ཙམ་ལེཊ་ཡོད་རེད། ཝིག་ཨེན་ཡིན་ན་བྷ་སི་ཏོག་ཙམ་ལེཊ་ཡོད་ར། ཡིན་ན་ད་ལྟ་གི་དེར་བྱས། སྐར་མ་ག་ཚོད་ཙམ་སླེབས་ཡོད་ན། ཝིག་ཨེན་ལ་ཡང་བྷ་སི་ཏོག་ཙམ་ལེཊ་ཡོད་རེད། ཀུན་སི་མོལ་དེ་ནས་མར་ཏོག་ཙམ་སྐོར་རྒྱག་ག་འགྲོ་ཡིན། གནམ་གཤིས་ཕྱི་ལོགས་ནས་ནང་ནས་ཕྱི་ལོགས་སྒེའུ་ཁུང་ནང་ནས་ལྟ་རོགས་ཡ། འདི་རེད་འོ་རེད་ཤག་གནམ་གཤིས་གྲང་མོ་ཡོད་ན་མེད་ན་བསམ་ཡས་བྱོས། ཕྱི་ལོགས་མར་ཐོན་རོགས་ཡ། འདི་རེད་ཤག་ཧིའུ་མིཌ་རེད་ཤག་ཧིའུ་མིཌ་རེད་དོ། ཧིའུ་མིཌ། ད་བྷ་སི་ཊེ་ཤན་འགྲོ་དུས་མི་དགོས་ངེས་ཅི་ཡང་མི་འདུག་སོང་ཆེ། འདི་སྟབས་ལ་ང་མི་འདོད། དེ་ནས་ཡར་ཕྱིན་ནས་གོམ་པ་བརྒྱབ་ནས་འགྲོ་ནས། ཡི་གང་ལ་Q60ཡོད་རེད། Q60དང་ཀུན་སི་མོལ་ཏག་ཏག་འགྲོ་དགོས་རེད། ཨ་ནི་ང་ཊེན་ནང་འགྲོ་ཡ་མར་ཕར་འགྲོ་བྷ་སི་ནང་འགྲོ་འདི་བྱེད་དགོས་མ་ར། ཨ་ནི་འོ་འདི་བྱས་ནས་ཕལ་ཆེར་ཤར་རྒྱག་ཕར་འགྲོ་Q60སྒུག་ས་དེ་ལ་འགྲོ་ཡ་ཡིན་པ། ཨ་ནི་Q60སྒུག་ན་ཤར་རྒྱག་ཀུན་སི་མོལ་གྱི་ཕར་ཕྱོགས་ངོས་ལ་སྐྱེལ་གྱི་རེད། ཕྱི་ལོགས་ལ་ད་ཡོད་ཡོད་རེད་བྱ། ད་དོག་པ་ཚང་མ་ལྕགས་ཕེབས་ཡོད་རེད་བྱ། ཚ་བ་འདུག་འདུག་ཚ་བ། ད་ང་དེ་འདྲ་བྱས་ན་དྲག་ས་རེད། འདི་ནས་ཁ་ཐུག་ཡར་འགྲོ་ར། ཕར་ཕྱོགས་སའིཌ་ལག་པ་རའིཊ་ཕྱོགས་ལ་འགྲོ་ན་ཕ་གི་ལ་Q60སྒུག་ས་ཡོད་རེད། Q60དེ་ཀུན་སི་མོལ་གྱི་ཕར་ཕྱོགས་ལ་ཏག་ཏག་སྐྱེལ་གྱི་རེད། གཞན་པ་ཡང་ང་དེ་ལ་བྷ་སི་སྒུག་ཡང་ཇེག་སོན་ཧའིཊ་འགྲོ། ཇེག་སོན་ཧའིཊ་ནས་ཡང་ཊེན་ཞོན་ནས་སླེབས་བྱས་ལྕགས་སོང་གི་འདུག་ཨ་ནོ་འགྲོ་བཞིན་རེད། ད་ད་ལྟ་ཁྱེད་ལ་ཡ་མི་འདུག་ངས་རྗེས་ནས་ཀུན་སི་མོལ་ལ་སྟོན་དགོས། ང་བྷ་སི་དེ་སྐར་མ་ག་ཚོད་སླེབས་འདུག་ལྟ་ཡིན་པ། བྷ་སི་དེ་Q47མགྱོགས་པོ་སླེབས་ཡོད་ན་ང་བྷ་སི་ལ་འགྲོ་ཡིན། ངས་སྟོན་དུས་བྱེད་དགོས། ཧ་ལོ། ཞོགས་པ་བདེ་ལེགས། Good morning. ཨ་ནི་མདང་དགོང་ག་ཅིག་དེ་བི་ཌིའོ་དེ་ང་དེ་པོ་མཚམས་བཞག་རག་མ་སོང་། ཁ་ཅིག་ལབ་ན། མདང་དགོང་ཁ་ཅིག་ལབ་ན་མདང་དགོང་ལ་སང་ང་ཀུན་སི་མོལ་ལ་འགྲོ། ཨ་ནི་དེ་ནས་ཇེག་སོན་ཧའིཊ་ལ་འགྲོ་བྱེད་ལ་སོང་། ཨ་ནི་ཀུན་སི་མོལ་ལ་སླེབས་ཡོད་དུས་ཙམ་བི་ཌིའོ་ཏོག་ཙམ་རྒྱག་ཡོད་ར། ཡིན་ནའི་ནང་ལོགས་དེ་ནས་མར་སྐོར་ར་རྒྱབ་ར་ཞེ་དྲག་རྒྱབ་མེད། ཁ་ཅིག་ལབ་ན། མིའུ་ཛིག་དཔེ་མང་པོ་བཏང་བཞག་འདུག་ཁོང་ཚོ་ཚོང་ཁང་ག་བ་ག་ས་ཚང་མ་ལ་མིའུ་ཛིག་བཏང་བཞག་འདུག་ཨ་ནི་འོ་འདི་བྱས་ནས་ཀོ་པི་རའིཊ་སླེབས་འདུག་ཆོ་མི་འདུག་བི་ཌིའོ་རྒྱབ་མེད། ཨ་ནི་ཀུན་སི་མོལ་དེ་དེ་ཅི་ད་ནས་ཞེ་དྲག་སྟོན་དགོས་ཟེར་ནས་ཁྱད་མེད་བ། ཁོ་ཚོ་ལ་ན་ཉི་མ་ཚང་མ་ཧ་གོ་བ་ཚོང་ཁང་ག་ར་ནས་ངས་བི་ཌིའོ་མང་པོ་བཞག་ཡོད་ཉི་མ་རོ། ཨ་ནི་ད་ལྟ་ཁ་ཅིག་ད་ལྟ་དེ་ཁ་ཅིག་ལ་ཡོད་ལ་ད་དེ་རིང་གཟའ་ཉི་མ་ཞོགས་ཀས་རོ། ཨ་ནི་མདང་དགོང་ཁ་ཅིག་ངས་བི་ཌིའོ་ཏོག་ཙམ་རྒྱག་ཡོད་ཞོགས་ཀས་ནང་ལ་རོ། ང་འགྲོ་གི་ལ་ལ་སོང་། ཨ་ནི་དེ་ནས་ནི་དེ་ནས་མར་ནང་མར་འགྲོ་དུས་མར་ཏོག་ཙམ་རྒྱག་ཡོད་ར། ཀུན་སི་མོལ་ལ་ཏོག་ཙམ་རྒྱག་ཡོད་བསམ་ས། ནང་ལོགས་སྐོར་ར་རྒྱབ་སྟེ་ནི་རྒྱབ་མེད་ར། ཨ་ནི་སེན་མོ་བཟོ་ས་ལ་རྒྱབ་མེད། ཁ་ཅིག་ལབ་ན་ཁོ་ཚོས་མིའུ་ཛིག་ཤོད་ཡོད་ཤོད་ཆེན་པོ་བཏང་བཞག་འདུག་ཡ། ཨ་ནི་རྒྱབ་མེད་ང་། ཨ་ནི་འོ་འདི་ལབ་དགོས་བསམ་སོང་། ད་མདང་དགོང་དང་དེ་རིང་ག་ཅིག་བི་ཌིའོ་དེ་མཉམ་དུ་མཐུད་ནས་ཨ་ནི་བླུགས་བཞག་དགོས་བསམ་སོང་། མདང་དགོང་ང་ཅི་བས་འགྲོ། མདང་དགོང་ང་ཁ་ཅིག་ལབ་ན་ཤར་རྒྱག་ཀུན་སི་མོལ་ལ་འགྲོ་ཡིན་པ། ཨ་ནི་ཀུན་སི་མོལ་ལ་འགྲོ། ཕར་འགྲོ་དུས་ཙམ་པ་ང་རང་ངེད་ཀྱི་སྤུན་ཀྱག་བུ་མོ་ཅིག་ཐུག་སོང་ཡ། མོ་བུ་ཨ་ཅག་ཨ་ཅག་ལབ་དེ་ཞེ་ཅིག་ལྟ་དེ་ལ་སངས་རྒྱས་ཕ་ག་ལི་དེ་ཞིག་རོ་ཡ། ཨ་ནི་ངེད་ཀྱི་ཨ་ནི་སངས་རྒྱས་དང་ཨ་ནི་མོ་དང་ང་གཉིས་གཉིས་ཀ་སྐོར་ཡིན། མོ་སྨན་ཁང་འགྲོ་ཅིག་ལ་མོ་སྨན་ཁང་འགྲོ་ཅིག་ལ་འགྲོ་ཡིན་ལབ་སོང་། སྨན་ཁང་ཨེ་པོའིན་མེན་ཊི་འགྲོ་ཡིན་ཟེར། ཨ་ནི་སྨན་ཁང་དེ་ཀུན་སི་མོལ་འགྲམ་ལ་འདུག་ཨ་ནི་མོ་དེ་ད་ག་སྐོར་རྒྱག་ལེ་ཡིན་ལབ་སོང་། ཨ་ནི་ང་ཡང་ད་སི་ཕོ་ར་ལ་ཅིག་འགྲོ་དགོས་ཡོད་ལབ་ཡིན་པ། ཨ་ནི་ང་ཚོ་ཡིན་ཛ་ར་དེ་ལ་མར་དེ་སྐོར་རྒྱབ། ཨ་ནི་ངའི་ཛ་ར་ནས་ད་ཤར་ཊོབ་གཉིས་ཉོས་ར། ད་ཨན་བོག་སིང་འདི་བྱས་མེད། ད་ཅ་ལག་རྐང་གཉིས་ལ་ག་ར་ཨན་བོག་སིང་བྱེད་འདུག་ར། ཤར་གཉིས་ཉོས་ཡིན། ཨ་ནི་ཀོ་ཊོན་ག་ཅིག་ཤར་ཡོད། སྔོན་མ་ང་འོ་འདི་ཤར་དེ་མེ་ཏོག་ཡོད་དེ་དཔེ་ནག་འགྲོ་ས་ད་ར། སྒོར་མོ་49་ནི་ཅི་རེད་ཤག་ར་ཡ། 49་འགྲོ་ཅི་རེད་ཤག་ར། ད་ཁ་སང་འདི་ཚང་མ་ཤར་ཚང་མ་སེལ་རེད་ཤག་ར་ཡ། སེལ་རེད་ཤག་སྒོར་མོ་29་རེད་ཤག་ 49་ནས་ཅི་29་ཆགས་ཤག་ར་ཡ། ཨ་ནི་གཅིག་ལ་29་བྱས། གཅིག་ལ་15་ལ་ཡིན་ན་ག་ཅི་རེད་ཤག་ར། ཨ་ནི་ངས་གཉིས་ཉོས་ཡིན་པ། བྲའུན་འགྲོ་ཅིག་དང་འདི་དཀར་པོ་གང་མེ་ཏོག་ཅིག་ཉོས་ཡིན་པ། འོ་འདི་རེད། ཨ་ནི་ད་ག་རང་རེད། ཨ་ནི་དེ་མ་ང་ཚོ་གཉིས་སི་ཕོ་ར་ལ་འགྲོ། ང་ནམ་རྒྱུན་ད་ནམ་རྒྱུན་ད་ང་ཀི་རིམ་ག་རེ་བྱུག་དགོས་རེད། འོ་འདི་ཉོས་ཡིན་པ། ངས་མང་པོ་ཉོས་མེད། སི་རམ་གཅིག་ངས་ག་ཅིག་རྫོགས་སོང་། འོ་འདི་ཉོས་ཡིན། ཨ་ནི་ཀྲིང་པེ་ཅིག་ཉོས་ཡིན་ར། ད་ག་རང་རེད། ཨ་ནི་འདི་ནི་ང་གཉིས་གཉིས་བ་ལ་ཕུཌ་ཀོར་ཊ་ལ་ང་ཚོ་གཉིས་འགྲོ། ཁ་ལག་འགྲོ་ཟ་ཟ། ཨ་ནི་སྐད་ཆ་བཤད་མང་པོ་བསྡད་ཡིན་ར་ང་ཚོ་གཉིས། ཨ་ནི་འདི་ནི་སི་ཊར་བག་སི་འགྲོ། ཨ་ནི་ང་གཉིས་ཀོ་ཧྥི་ཅིག་བཏུང་། ཨ་ནི་འདི་ནི་ང་གཉིས་གཉིས་བྷ་སི་ཞོན་ནས་ཇེག་སན་ཧའིཊ་ལ་ཡིན་ར། ཇེག་སན་ཧའིཊ་ལ་ང་དེ་རྐང་པ་གི་ཅིག་དེ་སྲིན་མོ་ཡོད་དེ། དེ་བཟོ་ག་འགྲོ་ཡིན་པ། ད་ཁ་སང་ངས་དམར་པོ་ཡིན་པ། ད་ངས་བསུབ་ནས་དེ་བུ་ལུ་བཏང་ཡིན་པ། ཨ་ནི་ང་ཚོ་ནི་བོད་པ་ཅིག་ཡོད་རེད། སྔོན་མ་ངའི་བི་ལོག་ནང་ཡོད་རེད། བོད་པ་ཅིག་ཊི་བེཊ་ས་ལོན་རེ་ཞིག་རེད། འོ་དེ་ཚོ་ལ་འགྲོ། ཨ་ནི་ང་རྐང་པ་དེ་བཟོས་བྱས། ཨ་ནི་ངའི་པེ་ཅན་པོ་ནང་ལོག་འགྲོ་ཟེར། མོ་ནང་འགྲོ་ཡིན་ཟེར་བ། ཨ་ནི་མོ་འགྲོ། ང་རྐང་པ་སྲིན་མོ་བཟོས་བྱས། ཨ་ནི་ཏག་ཏག་བློ་བཟང་ལེན་ག་སླེབས་ཟེར། ཨ་ནི་ནང་ལོག་ལེན་པ། ཨ་ནི་ནང་ལ་ལོག་ནང་ལ་ཡར་མར་ཝེ་ཀིའུམ་ང་ཞོགས་ཀས་ཝེ་ཀིའུམ་བཏང་མེད་ལ་སང་མི་ཚང་མ་ཉལ་བསྡད་ཡོད་ར། འོ་ཅེ་ང་བཏང་མེད་པ། ཨ་ང་ནང་ལ་ཚུར་ལས་དུག་ལོག་བརྗེ་པོ་བརྒྱབ། ནང་གང་ཚང་ཝེ་ཀིའུམ་བཏང་གཙང་མ་བཟོས་འདྲ་བྱེད་ཤེས་པ་ར་ལ། ཨ་ནི་ཁ་ལག་འགྲོ་ཟ་ལྟད་མོ་འགྲོ་ལྟ་བྱས། ཨ་ནི་བི་ཌི་ཡོ་དེ་ང་ཨེ་འདྲས་ད་མཚམས་བཞག་འགྲོ་རག་མ་སོང་ར། ཨ་ནི་ངས་བསམ་ད་འོ་ད་ད་ནི་སང་ཉིན་ཞོགས་ཀས་ངས་བི་ཌི་ཡོ་ཅིག་ཆུང་ཆུང་ཅིག་བཟོས་བྱས་ནས་ལ་བཞག་འོ་བསམ་ཟེར་ར། ཨ་ནི་མདང་དགོང་དང་བི་ཌི་ཡོ་ནི་ད་ནི་མདང་དགོང་འདི་དང་ད་རིང་ནི་མཐུད་ནས། ཨ་ནི་ད་ད་ལྟ་ང་ཞོགས་ཀས་རུ་ཊིན་ད་ག་རང་རེད། ཇ་ཅིག་བཏུང་ཡིན། ཨ་ནི་ཡོན་ཆབ་ཕུལ་ཚང་མ་བྱས་ཚར་ཡོད་ར། ནང་ནི་གཙང་མ་བཟོ་གི་མེད་ཟེར། ཉལ་ས་བཟོ་ཡ་གཅིག་པོ་ཅིག་ལྷག་ཡོད་ར། ཨ་ནི་ད་ང་གཟུགས་པོ་ཅིག་འཁྲུད་ཡིན་པ། ཁ་ཅིག་ན་མདང་དགོང་ཁ་ཅིག་ན་ང་སྐྲ་ཡོད་ཡོད་བུད་འདུག་ར། ཨ་ནི་སྐྲ་སྐྲ་སྐྲ་ང་ལ་སྐྲ་སྐྲ་རེད་ཤག་ར། སྒོར་མི་ཆེན་ཨེ་འདྲ་ཆག་པ་ཆག་པ་བུད། གཟུགས་པོ་བཀྲུ་དུས་ཙམ་པ་ལ་ད་མགོ་བཀྲུ་དུས་ཙམ་པ་ལ་ཉོབ་ཡ་རེད་ཤག་ཁོང་ཚོ་སོམ་སྐྲ་ཨེ་འདྲ་ཨེ་འདྲ་བུད་འདུག་ར། སྐྲ་ཡང་མཐུག་པོ་བྱས་བུད་ན་ཡང་གལ་མི་འདུག་སྐྲ་ཁོ་རང་ངས་ནི་སྐྲ་སྐྲ་མ་ཡོད་མ་རེད། དེ་ག་ད་དུང་བུད་ཀྱི་འདུག་ར། ད་འོ་ངའི་སྤུན་ཀྱག་བུ་མོ་ལ་ཤམ་པོ་ཞིག་འདུག་ར། ཌི་ཊོག་སི་ག་ཅིག་སྐྲ་ག་ཅིག་རེད་ཤག་ར། ཌི་ཊོག་སི་བྱས་ག་ཅིག་རེད་ཤག་ཤམ་པོ་ཞིག་སྒོར་མོ་30་ག་ཚོད་རེད་ཤག་ཤམ་པོ་དེ། ཨ་ནི་ང་དང་པོ་ཕར་སི་ཊ་ཊེམ་བྱུག་གོ་ར། ཨ་ནི་ང་བོ་ཏོལ་ཆུང་ཆུང་ཞིག་ཉོས་ཡིན་པ། དེ་ག་ཅིག་མོ་དེ་མོ་ག་ལ་ན་ངའི་སྤུན་ཀྱག་བུ་མོ་ལ་དང་པོ་ཆུང་བ་ཉོས་ལྟ་ལ་ག་འདྲས་འདུག་ར། ཨ་ནི་ཡག་པོ་ཡོད་ན་ཨ་ནི་བྱས་ཆེ་དེ་ཉོས་ཆོག་རེད་ཟེར་ར། ཨ་ནི་ང་ད་ཆུང་བ་དེ་ཉོས་ཡིན་པ། ད་ད་རིང་མགོ་བཀྲུས་ནས་ལྟ་ཡིན་ར། སྐྲ་ག་ཅིག་འདིར་བཞག་ཁ་རེ་ཌི་ཊོག་སི་འགྲོ་ར། ཁ་རེ་འོ་འགྲོ་ཅིག་རེད་ཤག་ཨ་ནི་འོ་འགྲོ་རེད། ཨ་ནི་གཟུགས་པོ་ཅིག་ཁྲུས་བྱས། ད་ད་ལྟ་དེ་བཞིན་བློ་བཟང་ལངས་ཡིན་ར། བློ་བཟང་ལངས་བྱས་ང་ཚོ་ཕའི་ཕྱི་ལོགས་ནམ་རྒྱུན་ཌའི་ནར་ཁ་ལག་ཟ་ས་བྱས་ར། འོ་འདི་ལ་བྷི་རེག་ཕ་སི་ཟ་ག་འགྲོ་ཡིན་པ། བྷི་རེག་ཕ་སི་ཟ་ག་འགྲོ། ཨ་ནི་དེ་ནས་ང་བྷླུ་མིང་ཌེལ་ལ་གཅིག་འགྲོ་དགོས་ཡོད་ར། ད་དེ་རིང་འགྲོ་དགོས་ཟེར་ཕལ་ཆེར། ནང་དེ་ནི་ཁ་ཆེ་མི་འདུག་ནང་དེ་ནི་མི་འདྲ་ཟ་ཉལ། ཨ་ནི་ལྟད་མོ་ལྟ་ཅིག་བསྡད་དེ་ར་དཔེ་གཟུགས་པོ་པུ་རི་འདི་ཆགས་འདུག་ནད་པ་འདྲ་ཆགས་འདུག་དེ་ཡང་རྒྱགས་པ་ར། ཨ་ནི་ཨེག་སར་སའིཛ་གང་ཡོད་མ་ར། དེ་ནས་དེ་བྷི་རེག་ཕ་སི་ཅིག་ཟ། ཨ་ནི་དེ་ནས་ང་ཚོ་ནི་ང་བྷླུ་མིང་ཌེལ་ལ་གཅིག་འགྲོ་དགོས་ཡོད། ཁ་སང་ན་ཁ་སང་ངེད་ཀྱི་སྦྱིན་བདག་ཞིག་ང་ལ་རྔན་པ་སྤྲད་སོང་། ངའི་སྦྱིན་བདག་གྲོགས་མོ་དེ་གིས་ངའི་སྦྱིན་བདག་ཨ་མ་གི་གྲོགས་མོ་ཞིག་རེད། མོ་ང་ལ་བྷླུ་མིང་ཌེལ་གྱི་གིཕ་ཀར་རྔན་པ་སྤྲད་སོང་། ཨ་ནི་འོན་ཏེ་གིཕ་ཀར་དེ་མཉམ་དུ་ལ་ད་ག་རེ་རག་གི་འདུག་ཨ་ནི་ང་ཡི་ཅ་ལག་ཡག་པོ་ནའོ་འགྲོ་ངོ་ཞིག་རག་ན་ང་འདི་ལ་པེ་ཤ་ཏོག་ཙམ་སྣོན་པ་བརྒྱབ་ནས་ང་ཉོས་ཡོད་ར། འོ་འདྲ་བ་རེད། ད་དེ་ངས་མཐོང་ཚེ་དེ་བྱིའུ་དེ་ཚོ་ད་དེ་ད་ཁ་ལག་བླུག་གི་རེད་བསམ་གོ་དེ་ད་དེ་ད་དེ་ད་ད་ངས་ཁ་ལག་ཁོང་ཚོ་ལ་ངས་ཁ་ལག་བླུག་ཁོང་ཚོ་དེ་མཐོང་ཚེ་ཁ་ལག་དེ་ད་ཞོགས་ཀས་བྷི་རེག་ཕ་སི་བློ་བཟང་གིས་ཁ་ལག་བླུག་གོ་བློ་བཟང་གིས་ཞོགས་ཀས་དེ་བྷི་རེག་ཕ་སི་ཁ་ལག་བླུག་གོ་ར། ཁོ་ཚོ་ང་ལ་ང་དེ་ར་ཁ་ལག་བླུག་དང་འདུག་རེད་ཤག་ནམ་རྒྱུན་བློ་བཟང་གིས་ཁ་ལག་བླུག་གོ་ར། ང་དེ་ར་ཁོ་ཚོ་ཁ་ལག་དགོས་དང་འདུག་རེད་ཤག་ངས་ཁ་ལག་བླུག་ཡིན། ད་ཁ་ལག་བླུག་སོང་ད་མང་དྲགས་ལེ་རེད་ད། ནམ་རྒྱུན་བློ་བཟང་གིས་ཁ་ལག་བླུག་འོ་ར། ཁ་ལག་བླུག་འོ་ར། ང་དེ་འདི་དེ་ར་ཨ་ནི་ཁ་ལག་བླུག་འདུག་འདུག་ཤག་ཁ་ལག་བླུག་ཤག་ད་ཁ་ལག་ད་སླེབས་འདུག་ཟ་ག་ལ། ནམ་རྒྱུན་བཏང་ཅིག་བློ་བཟང་བླུག་འོ་ར། ངས་དེ་ནས་གཟུགས་པོ་ཅིག་བཀྲུས་ལ་གསེར་སྲང་ཅིག་ཁ་སང་ནས་བཟུང་ཁ་སང་གཟུགས་པོ་བཀྲུ་བསམ་སོང་ར། དེ་ཁ་ལག་ཟ་ག་སླེབས་ཚར་སོང་། ཨོ། དེ་མཐོང་སོང་། བྲེག་ཕ་སི་ཟ་ག་སླེབས་ཚར་སོང་། ཁོ་ཚོ་ང་ཚོ་ལ་ཞེད་ཀྱི་མི་འདུག་ཨ། ག་ཅི་ལབ་ན་ང་ཚོ་རྟག་པར་ཁ་ལག་ད་ང་ལོ་གསུམ་བཞི་ཙམ་ལྷག་འགྲོ་ཚར་ར། ཁོ་ཚོ་ལ་ཁ་ལག་སྤྲད་སྤྲད་ནས། འོ་ཅན་ཁོ་ཚོ་ད་ང་ཚོ་རྩ་ལ་སླེབས་ན་ཡ་མེད་འདྲ་བོ་ཞིག་ཡོད། ཁོ་ཚོ་ཞེད་ཀྱི་མི་འདུག་ཨ། ཁོ་ཚོ་ཉིན་ཞིག་ད་ང་ཚོ་ཁ་ལག་སྤྲད་མཁན་མི་དེ་གནོད་སྐྱེལ་གྱི་མ་རེད་བསམ་ཡོད་ཟེར་ར། དེ་སླེབས་སོང་། ཁ་ལག་ཟ་ག་ཚོད་སླེབས་སོང་། ང་ཕྱི་ལོགས་བསྡད་བསྡད་ཡོད་ར། ཡ་མེད་རེད་དེ། ཉིན་བྱེད་ཞོགས་ཀས་བྲེག་ཕ་སི་ཟ་ག་རེད། བློ་བཟང་ང་ཚོ་ཞོགས་ཀས་གཅིག་བླུག་ཉིན་གུང་གཅིག་བླུག་དགོང་དག་གཅིག་བླུག་འོ་ར། ད་དེ་ཁ་ལག་ཟ་ག་ཚོད་སླེབས་སོང་། ང་ཚོ་དེ་མཚམས་མཚམས་མི་འདུག་མཚམས་མཚམས་དེ་སླེབས་འདུག་ཁ་ཟ་ག་ལོག་རེད། མཐོང་ཟེར། ཁ་ལག་ཟ་མི་ག་ཚོད་སླེབས་སོང་། ཁོ་ཚོ་ང་ཚོ་ལ་མི་འདུག་ཕྱི་ལོགས་བསྡད་དེ་ན་པ་ནི་ཡ་མེད་རེད། ཁ་ཅིག་ན་ཞེད་ཀྱི་མི་འདུག་ང་ཚོ་ཁ་ཅིག་ན་ཁ་ལག་སྔོན་མ་ནས་སྤྲད་བསྡད་ཡོད་ར། ད་ལོ་མང་པོ་འགྲོ་ཚར་རེད། ཁ་ལག་སྤྲད་སྔོན་མ་ང་ལོ་ག་ཚོད་ཅིག་སྔོན་ལ་ས་ག་ཟླ་བ་ནས་ཁ་ལག་སྤྲད་འགོ་བཙུགས་ཡིན་པ་བྱིའུ་ལ། ད་ལྟ་བར་དུ་ཀོན་ཊི་ནིའུ་སི་ཁོ་སྤྲད་བསྡད་ཡོད། ད་ཁ་ལག་དེ་ཨེ་འདྲ་ཉོ་དགོས་རེད་དེ། དཀར་པོ་དེ་མཐོང་གི་འདུག་དེ་ནས་བག་དེ་ནས་པེ་ཀེ་ཊི་གསུམ་བཞི། འབྲས་སྦོག་ར་འགྲོ་ཡ་འོ་དེ་འདྲ་བཞི་དེ་འདྲ་ཉོ་དགོས་རེད། དེ་ལམ་སང་རྫོགས་དགོས་འདུག་ཧབ་ཏ་གཉིས་ཟླ་བ་གཅིག་མ་འགྲོ་སྔོན་ལ་པུ་ར་རྫོགས་འགྲོ་གི་འདུག་ཁོ་ཚོ་ང་ཚོ་ཞོགས་ཀས་ཉིན་གུང་དགོང་དག་ཞོགས་ཀས་ཉིན་གུང་དགོང་དག་བླུག་འོ་ར་རྟག་པ། ཨ་ནི་ཆུ་བཞག་དེ་བྱེད་ཀྱི་ཡོད་ར། ད་བློ་བཟང་ཆུ་དེ་ག་བཞག་ཡིན་ན། ཨ་ལས་ཕྱི་ལོགས་བཞག་ཤག་ཁོ་ཚོ་ལ་རྟག་པར་ཆུ་བླུག་ཡོད། ཆུ་བླུག་ས་དེ་ང་ཨ་ལས་བློ་བཟང་ཕྱི་ལོགས་བཞག་ཤག་འདུག་ང་སྙོབ་ས་མ་རེད། ད་དེ་བློ་བཟང་ཁོ་རང་བླུག་ཡོད་ཀྱི་རེད། ཨ་ནི་ང་ཚོ་གི་ཆུ་བཞག་ཨ་ནི་ཆུ་དེ་ཚོ་རྙོག་པོ་ཆགས་ན་ཡང་མར་བཤོས་ར། ཨ་ནི་ཡང་ཆུ་གསར་པ་བླུག་ཨ་ནི་ཁ་ལག་དེ་ཚོ་ད་ལྟ་བར་ད་སྤྲད་ཅིག་རེད། ཨ་ནི་ཨང་གུར་སླེབས་ཀྱི་འདུག་ར། ཨ་ནི་ཌོབ་སླེབས་ཀྱི་འདུག་ར། བྱིའུ་ཆུང་ཆུང་དེ་པེ་ཁ་ས་པེ་རོ་ལ་ར་ཁ་ལ་པེ་རོ་ལངས་ཤི་ད་འོ་འདི་བྱས། བྱིའུ་འདྲ་མ་འདྲ་སླེབས་འདུག་ཁ་ལག་རག་ཡོད་ཧ་གོ་གི་འདུག་ཨ་ནི་བྱིའུ་ཁ་ས་མཐོང་མ་མྱོང་དེ་འདྲ་སླེབས་འདུག་བྱིའུ་ཁ་སྙིང་རྗེ་མོ་དེ་འདྲ་སླེབས་འདུག་བློ་བཟང་མཚམས་མཚམས་བི་ཌིའོ་རྒྱག་ཡོད་པ། ཨ་ནི་ཀ་བུ་ཏར་དང་ཌོབ་དང་དེ་པེ་རོ་དེ་ཚོ་དེ་རྟག་པར་ཡོད་པ། ད་ནམ་ཉིན་མཚན་དེ་སླེབས་སླེབས་པ་རེད་རེད་རོ། ཨ་ནི་མཚམས་མཚམས་འདི་སླེབས་རེད། བྱིའུ་མགོ་དམར་པོ་བྱེད་ཀྱི་འགྲོ་དེ་འདྲ་དང་། ཏོ་ཏ་སླེབས་འདུག་མཚམས་མཚམས་ཏོ་ཏ་ཡོད། ཏོ་ཏ་སྔོན་མ་ཐེངས་མ་གཅིག་སླེབས་སོང་ཟེར། ད་ལྟ་ཏོ་ཏ་མཐོང་མ་སོང་ཡུན་རིང་པོ་ཆེ། ཨ་ནི་འོ་དེ་མཚམས་མཚམས་ང་ཚོ་ཕྱི་ལོགས་ཉི་མ་གཉིས་གསུམ་རིང་ལ་ཕྱི་ལོགས་འཆམ་འཆམ་དུ་འགྲོ་ཞིག་ན་ཉིན་གཅིག་ཨ་ནི་བྱིའུ་དེ་ལས་ཡོད་དྲན་གྱི་འདུག་གས། ཁ་ཅིག་ལ་ཉིན་གཅིག་དེ་ཚོ་ལ་ཁ་ལག་ཡོད་མ་རེད་བསམ་མེད་བྱོས། མ་སྤྱི་བཏང་ནས་ཁོ་ཚོ་ཁོ་རང་ཚོ་ཁ་ལག་ཡར་མར་འགྲོ་དེ་ནས་ཁ་ལག་ཟ་ཡ་དེ་རག་འགྲོ་གི་འདུག་བ། ཡིན་ན་བས་ཁ་ཅིག་ན་ཁོ་ཚོ་ང་ཚོ་གི་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་སྤྲད་དེ་ན་ཨ་ནི་ཁོ་ཚོ་ཨེཊ་ལིསཊ་འབུ་དེ་འདྲའི་ཕྲུ་གུ་ཟ་ཨེ་ལིསཊ་བྱིའུ་མ་ར་ཨེཊ་ལིསཊ་སྡིག་པ་ཟ་གི་མ་ར། ཨ་ནི་འོ་དེ་བྱས་ནས་ཁོ་ཚོ་གི་རྟག་པར་ད་ཁ་ལག་བསྡད་ཡོད་རེད་བསམ་ནས་ཞོགས་ཀས་རྟག་པར་སླེབས་འདུག་བྲེག་ཕ་སི་ཟ་ག་སླེབས། ཉིན་གུང་སླེབས། དགོང་དག་སླེབས་བྱེད་ཀྱི་འདུག་ར་ཉིན་བྱེད། ད་འདི་བྲེག་ཕ་སི་ཡག་པོ་ཟ་གི་རོ། ཨ་ནི་འགྲོ་ཁོ་ཉི་མ་ཉི་མ་མཐོང་ཡ་ཡོད་མ་རེད། ཨ་ཉིན་གུང་ཟ་ཡང་སུས་དང་པོ་གཉིས་པ་ཟ་བ་ཡང་འདི་སྒུག་བསྡད་ཀྱི་རེད། ཁ་ལག་མེད་ན་མི་ཚང་མ་འདི་སྒང་ལ་སྟབས་ཀྱི་སྒང་ལ་བསྡད་བསྡད་ཀྱི་རེད། ད་འདི་ད་བྱིའུ་ག་ཚོད་རེད་ཟ། དེ། དེ་དོ། ད་ཁ་ལག་ཟ་ཙིང་། ཨ་ནི་ཡ་འོ་འགྲོ་ཞིག་རེད། ད་ངས་ཁོ་ཚོ་ཁ་ལག་སྤྲད་བཞག་ཡོད། ཁོ་ཚོ་ཁ་ལག་ཟ་བསྡད་བཞག་དེ་རིང་ཕྱི་ལོགས་ལ་དང་པོ་དཔེ་བསིལ་རུ་དང་དེ་རིང་དཔེ་ཚ་བོ་རེད་བཞག་དེ་རིང་འདི་རེད་བཞག་ཧིའུ་མིཌ་ཡོད་འདུག་ར། ལྗང་ཆ་ཆགས་དེ་རེད་བཞག་དེ་ད་ལྟ་རང་གཟུགས་པོ་བཀྲུས་ཚར་ཟིན་ར། ད་ལྟ་ལྗང་ཆ་ཆགས་སོང་། ཨ་ན་ད་ལོ་དེ་བཞིན་བློ་བཟང་ལངས་ཡིན། ལངས་རྗེས་ཁོ་ལངས་ཁྲུས་བྱས་ཤིག་པ་ར་ང་ཉལ་ས་དེ་ཚོ་བཟོས། ཨ་ནི་དེ་བཞིན་ང་ཚོ་གཉིས་བྲེག་ཕ་སི་ཟ་ག་འགྲོ་ཡིན་ཕྱི་ལོགས་ལ། བྲེག་ཕ་སི་ཅིག་ཟ། ཨ་ནི་ང་དེ་ནས་བླུ་མིང་སི་ཊེན་ཅིག་འགྲོ་ཡིན་དེ་རིང་ར། བླུ་མིང་སི་ཊེན་ལ་སྐོར་ཞིག་བརྒྱབ། སྐྲ་དཀར་པོ་ནི་དཔེ་མང་པོ་ཐོན་ཤག་ད་རྒན་གོག་ཆགས་ས་ཤག་ད་ལྟ་བྲེག་ཕ་སི་ཟ་ག་འགྲོ་དུས་ཙམ་པ་ལ་ཨ་ནི་བི་ཌིའོ་རྒྱག་གི་ཅིག་བློ་བཟང་རྒྱག་གི་ཡོད་རེད། ང་ནི་ཕྱི་ལོགས་འགྲོ་དུས་ཙམ་པ་རྒྱག་གི་མེད་པ། བློ་བཟང་ཁོ་རང་གོ་པྲོ་འཁྱེར་གི་འདུག་ཡ། ཨ་ནི་ང་ཕོན་ནས་རྒྱག་གི་མེད། ངས་གཅིག་བརྒྱབ་ཁོས་གཅིག་བརྒྱབ་ཟེར་ན་ཆོ་མི་འདུག་ཁ་ཅིག་བི་ཌིའོ་གཅིག་པོ་གཅིག་ཡ་གཉིས་གཉིས་པ་ཁ་ཅིག་རྒྱག་པ། ཁོ་གོ་པྲོ་རྒྱག་ན་ཨ་ནི་ང་དེ་རྒྱག་གི་མེད། ཨ་ལས་འོ་ན་ང་འདི་ལ་འོ་སོང་ཅིག DJI ག་ཅིག་ཀེམ་ར་དེ་ང་བེ་སི་བྷའི་ནས་ཨོ་ཌར་སྤྲད་ཡ་ཡིན། ཁ་ཅིག་ན་ཁ་སང་ང་ལ་སང་བེ་སི་བྷའི་ལ་འགྲོ་ཡིན་ནས་མི་འདུག་ར། ཁོང་ཚོ་ལ་ཨོན་ལའིན་ཨོ་ཌར་བྱེད་ལ་སང་ང་འོ་དེ་ཉི་མ་ད་ང་དེ་ཨ་འདི་ནས་ཝེ་ཀེ་ཤན་འདྲ་བོ་འགྲོ་ཚུར་སླེབས་དེ་ཅིག་དུས་ཚོད་རག་མ་སོང་ར། ད་ང་དེ་རིང་བློ་བཟང་ལ་ལབ་ཡ་ཡིན་ར། DJI དེ་ཨོ་ཌར་བྱེད་རོགས་བྱེད་ལབ་ཡིན། བེ་སི་བྷའི་ནས་ར། ང་ཚོ་བེ་སི་བྷའི་ཀེ་རེ་ཌིཊ་ཀཱཌ་ཡོད་ར། ང་ཚོ་ཨོན་ལའིན་ཨོ་ཌར་བྱེད་དགོས་ཡོད་པ་རེད་ཤག་ ཨ་ནི་ང་དེ་རིང་བློ་བཟང་ལ་DJI དེ། DJI་3དེ་ང་དེ་Best Buy ནས་ཨོ་ཌར་བྱེད་རོགས་བྱེད་ལབ་ཡིན་ར། ཀེམ་ར་འདི་ཆུང་ཆུང་ཁྱེར་འགྲོ་ཡ་དེ། ཁ་ཅང་ཕོན་ལ་ཕོན་ཨེ་འདྲ་ཁྱེར་དེ་ལ་ད་ཆུང་ཆུང་དེ་ཁྱེར་དེ་ན་དུམ་བདེ་བོ་འདུག་ད་ཡུ་ཊུབ་པར་ཚོ་མི་ངས་མང་པོ་མཐོང་སོང་ཡུ་ཊུབ་ནང་ལ། ཁོང་ཚོ་དཔེ་བདེ་བོ་འདུག་ལབ་ཟེར་ར། ཨ་ནི་ཆུང་ཆུང་ཞིག་མ་དེ་མི་འདུག་ཡ། ཨ་ནི་དེ་སྦ་ཁུག་ནང་བླུགས་ནས་ཁྱེར་ན་འགྲིག་ང་རང་སྦ་ཁུག་ནང་ཁྱེར་ནས་འགྲོ། ད་ང་ལས་ཀ་ཟབ་ལས་ན་ཡང་མཚམས་མཚམས་ཚུར་ལོག་ཡོང་ནས་བི་ཌིའོ་འདྲ་བོ་ཐག་ལ་རྒྱག་ཕོན་གྱི་ཨེ་འདྲ་བྱེད་དེ་ལ་ད་དེ་ཆུང་ཆུང་དེ་འདྲ་ཁྱེར་དེ་ན། ཆུང་ཆུང་དེ་ཡང་ཏེས་མིའི་མདུན་ལ་མིག་གཟན་པོ་མི་འདུག་ཕོན་དེ་ཡང་ཨེ་འདྲ་ཅིག་འགྲོ་ད་ར། ཨེ་འདྲ་ཅིག་འགྲོ་ད་ར། མི་དེ་ཚོ་ཅིག་ཧང་སང་ཉག་པོ་ལྟ་གི་འདུག་ཁ་ཤས་ཅོག་ཙེ་བོ་རེད་ཤག་ཨ་ནི་འོ་དེ་དེ་རིང་ང་བློ་བཟང་ལ་ཨོ་ཌར་བྱས་ཏེ་ལབ་ཡིན། དེ་རིང་འདི་DJI དེ། DJI་3ཅིག་པོ་ཀེཊ་3ཅིག་དང་འོ་འདི་ཨོ་ཌར་བྱས་ཏེ་ལབ་ཡིན་ར། ཨ་ནི་ང་ད་ལོག་ཟེར་ན་འོ་དེ་འདྲ་རང་བཟོ་དགོས་བསམས། ཨ་ནི་ཕལ་ཆེར་ཧབ་ཏ་གཅིག་གཉིས་རུ་ཧབ་ཏ་གཅིག་ཙམ་འགོར་གྱི་ཡོད་ལས་ལ། ཨ་ནི་ང་ཨོ་ཌར་བྱས། ཨ་ནི་ག་དུས་སླེབས་ན་ངས་ཁྱོད་རང་ཚོར་སྟོན་དགོས་ར། སླེབས་རྒྱུ་དེ་ཚང་མ་སྟོན་དགོས། ཨ་ནི་ད་ཁོ་རང་ཚོ་འཛིང་མི་ཐུབ། ཁ་ལག་མ་ཟ་བ་ཅིག་འཛིང་བསྡད་ཤག་ཨ་ནི་འོ་འདྲ་བྱེད་དགོས་བསམ་སོང་། ཨ་ནི་སླེབས་ན་ཨ་ནི་ངས་ཁྱོད་རང་ཚོ་སྟོན་དགོས་ར། ཨ་ནི་DJIགི་ང་སླེབས་པའི་ཉི་མ་ནས་ཨ་ནི་ང་བི་ཌིའོ་ཚང་མ་དེ་ནས་བཟོ་ཡ་ཡིན། ཨ་ནི་དེ་རིང་གཟའ་ཉི་མ་བྱས། ཨ་ནི་སང་ཉིན་ད་ལས་ཀ་འགྲོ་དགོས་ར། ང་སང་ཉིན་མན་ཌེ་དང་ཊུས་ཌེ་མ་གཏོགས་ལས་ཀ་འགྲོ་གི་མེད་ར། ཨ་ནི་ང་ཚོ་4th of July national holiday ར། ཨ་ནི་འོ་དེ་བྱས་ནས་ངའི་སྦྱིན་བདག་ཁོང་ཚོ་མོ་རང་ཨ་མ་ནང་འགྲོ་ཡ་རེད། གཟའ་ལྷག་པ་ཕུར་བུ་པ་སངས། སྤེན་པ་ཉི་མ་ང་རང་གུང་སེང་ར། ཉི་མ་གསུམ་དེ་ཁོང་ཚོ་འགྲོ་ཡ་རེད། ཨ་ནི་ཁོང་ཚོ་ང་ནེག་སི་ད་འདི་གི་ནེག་སི་དེ་ནེག་སི་གི་ནེག་སི་དེ་ལ་ཨ་ནི་འགྲོ་དགོས་ར་ལས་ཀ། ད་རེས་དེ་ལ་ཡང་ཉི་མ་ལྔ་ཙམ་གུང་སེང་ཡིན། ཨ་ནི་དེ་ཤོད་པ་ལ་ཡང་ང་ཚོ་ག་པར་འགྲོ་གི་འདུག་ཨ་ནི་ངའི་བི་ཌིའོ་དེ་ཚོ་ད་མུ་མཐུད་ནས་ཆུ་ཊི་སྐབས་དུ་ད་ཏེས་གང་མང་མང་བཟོས་བཞག་གི་ཡོད། ཁ་ཤས་ན་ཝིག་ཌེ་ལ་བཟོ་ཡ་རག་གི་མི་འདུག་ཨ་ནི་འོ་འདི་བྱས་ནས་ཡ། ཨ་ནི་ད་ག་རང་རེད། ཨ་ནི་ད་ད་ལྟ་ང་ཚོ་བློ་བཟང་ལགས་ང་དེ་ང་བྲེག་ཕ་སི་ཟ་ག་ཅིག་འགྲོ་ཡ་ཡིན། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་སྟོན་གི་འདུག་བྱུང་ར། ཨ་ནི་ཡ་ཡ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། Stay tuned. Yes. གསེར་སྲང་། Yes, yes. Let's go, let's go. མི་འདི་འདི། ཐོག་མ་ཞིག་བསྡད། Hello. Yeah. Thank you ལ་ཡིན་ལ། Morning. Good morning. Thank you. How are you today? Good, good. Hot, hot. Put two or three? Two. Thank you. Oh, thank you. Okay, enjoy. Thank you. Welcome. ད་ནི་ཝ་ཕལ་ཅིག་ཟ་ཡོད་རོགས་ཅིག། སོ་སོ་རེད། སོ་སོ་སོ་སོ། བེད་དུ་ཏག་པ་ཟ་འོ། ཡིན་ན་དེ་པན་ཀེག་གི་ཟས་དེ་ཟ་འོ། རེད། ལྕགས་དེ་ཡོད་རེད། རུ་ཁ་རྒྱབ་ཤོག་ང་ཚོར་འདི་ལྕགས་དེ་མེད། པན་ཀེག་ཡོད་ཞིམ་པོ་ཞིག་ང་ཚོས་རྟག་པར་བེད་ཊོ་ཟ་འོ་ར། དེ་ང་བ་པ་ཟས་འདུག་འདི་ན་མ་ཤུམ། ཨ་ལ་ཁ་ལག་སྟོན་ཡ་བྱུང་རེད། Sorry. Coffee. ངས་ག་ཅེ་Western omelette མ་རེད། ཁ་ལག Vegetable omelette. Vegetable omelette. Toast. Coffee. Butter. Syrup. Chicken ཁ་ཅེ་butter, sausage, bacon. འདི་ན་ཡང་ཇུས་ཡོད་ན་ཡིན། མེན་ཧ་ཊན་གུ་རི་བྷུ་ལུ་མིང་གྷེལ་སི་འགྲོ་གི་ཡིན་ལབ་སོང་། ད་ང་དེ་ནས་འགྲོ་དེ་རེད་ང་ཚོ། མེན་ཧ་ཊན་ག་དེ་རེད། མེན་ཧ་ཊན། དེ་ཚོ་ང་ཚོ་ཕར་འགྲོ་ས། ང་ཚོ་ཕར་འགྲོ་ས། बारिश नहीं है। आलू खराब हो गया है। ད་ནི་མེ་ཧིན་དི་སྐད་རྒྱག་མཁན་དེ་མེ་ཡོད་ཅོག་ད་ང་ཚོ་བྷྲེག་ཕ་སི་ཟ་ཚར་ཡིན། ད་མེན་ཧ་ཊན་འགྲོ་ཡ་ཡིན། དེ་བྷུ་ལུ་མིང་ཌེལ་ལ་ཅིག་འགྲོ་ཡ་ཡིན་པ། ད་ཁྱོད་ཀྱི་སབ་ཝེ་དེ་དེ། ཊི་ཀེ་ཊི་ཡོད་ན། དེ་མེད་ན་ཁྱོད་རང་དེ་ཨེ་པལ་ཀར་དེ། རྒྱབ་དེ་བཞག་རྒྱབ་བྱས། ང་ཚོ་ལེག་སིང་ཊོན་སླེབས་སོང་། 59th Street. ང་ཚོ་ཡང་བྷུ་ལུ་མིང་ཌེལ་སི་འགྲོ་མིན་ལ་སོང་། སོ་བ་ནི་མོ་ཁན་དུ་འགྲོ། ང་བུ་རི་བྷུ་ལུ་མིང་ཌེལ་འགྲོ་ཡིན། ང་ཚོ་ང་བུ་རི། ད་རིང་བུ་རི་གི་བྷུ་ལུ་མིང་ཌེལ་སི་གཅིག་ཉོ་གི་ལ་སར་པ་རའི་སི། སར་པ་རའི་སི་ཡོད་ག་ལ། ཡ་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 སབ་སི་ཀ་རའི་བར་ཚང་མ། སབ་སི་ཀ་རའི་བར་ཚང་མ། ཟེར་ག་ཨ་ར་བྷུ་ལུ་མིང་ཌེལ་སི་ཤ་རྒྱག་འདི་མ་བཟོས་ཚོད་དོ། ཡ་ད་སི་ཊོར་ནང་ལོགས་ལ་མིའུ་ཛིག་བཏང་གི་རེད། ང་བོན་ཚེ་ཡིན། ཡ་ང་ཚོ་ཨ་ཅེ་དེ་ལ་གུ་ཅི་གི་ཅ་པལ་ལྟ་གི་འདུག་གུ་ཅི་ཅ་པལ་ཅིག་ལྟ་སོང་ད་ལ། དེ་སའི་ཛི་དེ་ལས་ཀ་བྱེད་མཁན་སའི་ཛི་ལྟ་ག་འགྲོ་སོང་། དེ་ཡང་དེ་ཡང་བྱས་ནས་དེ་མཛུབ་གུ་ན་གི་འདུག་ང་ཚོ་ཨ་ཅེ་གུ་ཅི་འགྲོ་འདུག་དེ་འདྲ་དེ་ང་ལ་ད་ལྟ་དེ་ཊོ་རི་བྷར་ཤི་ག་ཅིག་ཡོད། ཡིན་ས། སྒོར་མོ་ག་ཚོད་ཟ། 680། འདི་ཡག་པོ་འདུག་འདི་སྙིང་རྗེ་དོ། འདུག་ག་ཅང་འདི་གུ་ཅི་པ་ནི་བྲིས་ཨ་ནི། འདི་རེད་ལ། འདི་ཉོ་ཨ་ནི། ནའི་སི། ཨ་ཅེ་གོང་ཆེན་པོ་འདི་ཉོ་ར། ང་ཚོ་དེ། ང་ཚོ་སྒོར་མོ་50 60་གི་ཅ་པལ། 50 60་མ་རེད། སྒོར་མོ་40་ཟིན་ཟེར། འདི་ཉིད་འདི་ཉིད་མ་རེད་ཟེར། མི་ག་རེ་རེད། ཅ་པལ་ཉོས་སོང་། པེ་ཤ་སྤྲད་དེ་ཤག་ཅ་པལ་གོང་ཆེན་པོ་ཞིག་ཉོས་སོང་། བུ་མོ་ག་ཚོད་རེད་ཟེར། དེ་80། Oh my God. དེ་ཚང་མ་དེ་80། Wow. ད་ ལོ་པེས་ཌེ་ལ་སླེབས་ཡིན། ང་རང་ཅ་ལག་ཅིག་ཉོ་ཁ་ཅིག་ཅ་ལག་ཅིག་ཉོ་དགོས་ཡོད། འོ་དེ་རང་ཅ་ལག་ཉོ་ག་སླེབས་ཡིན། ཨ་ནི་རག་སོང་། ཨ་ནི་ཁྱོད་རང་ཚོ་ལ་ངས་ནང་དུ་སླེབས་ན་སྟོན་གོ། ངས་ག་རེ་ཉོས་ཡོད་མེད། ཁ་ཅིག་ནི་འདི་ཉོ་དགོས་ཉོ་དགོས་བསམ་བསྡད་ར། ཨ་ནི་ང་རང་ཏག་ཏག་རག་སོང་། ཚོད་ལྟ་དང་ཚང་མ་ཏག་ཏག་རག་སོང་། 4 5 6 རེད་ད། N R W ཤོན་འགྲོ་ད། N ཤོན་འགྲོ་ད། ཧྥུན་སི་ཁང་ནང་ལོག་དགོས་རེད།